ཚོ། यार, बीच में कबाब का हट्टी कहाँ से आ गया? འཛམ་གླིང་ནང་སྡིག་པ་ཆེ་ཤོས་དེ་ག་རེ་གོ། ཀ་པ་གཉིས་རོ་མན་སི་དང་ཤི་རབ་རྗེས་དང་། འདི་སྡིག་ཅན་རེད་ད་མི་ཡོང་ན། Yes. Oh, on the way to flyover. Alright. Head to Himachal. Himachal में। ओ पहाड़ी में मुझको पहाड़। ད་དེ་ང་ཚོ་ལམ་ཁ་དཀྱིལ་མ་ལ་ཇུས་འཐུང་ས་སྒུག་བསྡད་ཡོད་རེད། དེ་ཤིང་ནགས་ཤིང་ནགས་ཤིང་ནགས་རེད་པོ་ར། དེ་ཁོ་རང་བི་ཟི་ཞིག་དེ་བི་ཌིའོ་ཁོ་རང་ལ། དེ་ང་ཚོ་ཇུས་ཕར་རེ་ཌི་བྱེད་ལིག་དོ། ཨ་མ་དེ་དེ་ཀིམ་དའོ་དེ་ཤིང་ནགས་རེད་དོ། དེ་ད་ལས་སོ་ང་ཚོ་ཇུས། ཡོ། Thank you. ཁོ་དང་ལེ་རུ་གདོང་པ་པོ་ཐག་ཐག་ལ་འདུག་ཁྱོད་ཚོ་ཚོད་ཤི་ཡོ། དེ་ཉིན་ཆེ། རྒྱ་བོ་ཆུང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 ་ནོ་ར་ག་ལེ་རྒྱ་དེ་ཤི་ད་དེ། གཟུགས་པོ་ཉོ་གི་མོ་འདུག་ར་ཡ་དེ་རྡོག་རྡོག་རོ་ཅི་ད་འོ་ནི་ག་ཛ་ནི་ལེ་ཨ་ཅིག་ཉིན་ཆེ། རྒྱ་བོ་ཀུན་འཛོལ་ལྟ་ར་ཡ་ང་ཚོ་ད་འོད་སོ་དེ་ཆེན་པོ་འདུག་ཡ་ངོ་ནོ་ར། ཁོ་ཚོ་ཆུང་ཆུང་ཁོ་རང་དཀའ་ལས་རྒྱག་ལས་ཨ་རུ་པུ་ར་ཆིག་དང་ང་ཚོ་ད། ཕ་མ་བཀའ་དྲིན་ལ་ཡུལ་དང་དེ་དེ་དང་། ལོ་ཨ་ཙི་ཟིན་པ་འགྲོ་འདུག་དེ། ལོ་ད་གཅིག་ད་དེ་ལོ་ཨ་ཙི་ཟིན་འགྲོ་འདུག་ད། ས་སང་ལོ་9-10ཟིན་གྱི་རེད་ཕལ་ཆེར། ལོ་10ད་ཡིན་གྱི་རེད། ར་9-10ཟིན་གྱི་ར། སྐད་ཆ་རེད་དེ། छोटू, उम्र कितना है दोनों? उम्र कितना है? हाँ, दोनों। 11? 11? दूसरा कितना है? 13। 11, 13। भाई है तुम दोनों? भाई है? सगे भाई। ད་ཁོ་རང་གཉིས་ཡོད་ལོ་11དང་ལོ་འདི་ཡིན་བསམ། 13ལ་སོ། 13 ཧོ། 11 13། ང་ཚོ་མ་རྒྱ་གར་འཛིན་མ་ཆེན་གཟུགས་པོ་ཆུང་ཆུང་དོ་ཡ་ལོ་ཆུང་ཆུང་རོ་དོང་ཟེར། ལོ་ཆུང་ཆུང་མིན་སྟོ་ང་ཚོ་མ་ལོ་བརྒྱད་དགུ་ཡིན་གྱི་ཙམ་ཟེར་ང་རང་ཡིན། ཆུང་ཆུང་འོ་ར་ག་ལེ་གི་དོ་འུ་ཚོ། ཨོ་ཡ་ལོ་10། ཨ་གེ་ག་དུན་ག་དུན་ག་དུན་ལས་ཀ་བྱས་གོ་ཚོད་ཡིན་ད་ད། མོ་ད་སྐད་ཅིག་རེད་དེ། མ་རེད་ད་ཁོང་ཚོ་ཆུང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 ་ནང་ལས་ཀ་བྱས་མཐོང་རེད་དེ། ཨིན་སི་པ་ཡར་འགྲོ་བྱ་ཡ་བྱ་སོ་སོ་ཡི། ད་སྐད་ཅིག་རེད་སྐད་ཅིག་རེད་སྐད་ཅིག་छोटू, कितना साल से कर रहे हैं आप? कितना साल से कर रहे हैं? कितना साल से दुकान लगाया है? 3 साल से। और कौन कौन आता है इधर? आपका माँ बाप मदद करने आता है? आपका भाई आता है? ओहो, बड़ा भाई आता है। तो घर पूरा आप लोग चलाते हो? घर आप लोग चलाते हो? माँ बाप क्या करता है? हाँ? करते बैठते हैं। ད་པ་མ་ན་འདི་ར་ཕྲུ་གུ་ལས་ཀ་བྱས་དང་། हाँ छोटू, कितना हो गया? 100 हो गया। Okay, thank you. འགྲོ། ཡ་ད་དེ་ད་ང་ཚོ་ཡང་ད་དེ་ང་ཞོན་འགྲོ། འགྲོ་དགོས་རེད་ད་ཡང་། All right. ཡ་ད་ང་ཚོ་འདིར་སླེབས་ཡོད་རེད། ཨུ་ཏར་ཁན་དང་ཧི་མ་ཅལ་ག་ཞིག་བོར་ཌར་སླེབས་ཡོད་རེད་ཡོ། ད་དེ་ནས་ཡར་སྒང་ལ་འདི་བྱས་ཊོལ་ཊེག་སི་ཆུང་ཆུང་བྱོས། ཁྱེད་རང་ཚོ་ཧི་མ་ཅལ་འགྲོ་ཡང་ཊོལ་ཊེག་སི་ནས་འགྲོ་དགོས་རེད། སྦག་སྦག་འགྲོ་ན་ཡོ་ཊོལ་ཊེག་སི་སྤྲད་དགོས་མ། མོ་ཊ་ནང་འགྲོ་བ་སང་ཊོལ་ཊེག་སི་སྤྲད་དགོས་མ་ཤེས་ཡོ། སྦག་སྦག་སྤྲད་དགོས་མ་རེད་ཁྱེད་རང་ཚོ། ཨ་ནི་ཡ་ཨ་ནི་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་དགོས། ད་དེ་ང་ཚོ་སྤོན་ཊ་གེ་ཊི་སྤོན་ཊ་ཨ་ཅེ་སློབ་གྲྭ་གེ་ཊི་ཕྱི་ལོགས་ལ་སླེབས་ཡོད། ད་དེ་ཁོ་ཚོར་དེ་ཅ་ལག་རྒྱག་ལེན་པ་སྤུན་ཀྱག་ལ། ཅ་ལག་རྒྱག་ལེན་ཡིན། ད་དེ་ང་རང་དེ་དྲི་མ་གི་མ་གོ་དེ། པ་བ་དང་དེ་སླེབས་ར་ཡ་ཁོ་ཚོ་རྐུབ་དང་སྤོར་ནས་དུ་ཡོ། ཆུ་ཚོད་གཉིས་དང་ཕྱེད་ཀ་ཊ་རེ་ཝལ་འགྲོ་ཕྱིར་ར། དེ་སྤོན་ཊ་ལབ། ཡོ་ཕྱི་གྲུབ། བདེ་པོ། ཡོ་དེ་ཡོ། ཇེལ་ན་ཡོད་འགྲོ། ཇེལ་ན་དེ་ཡོད་རེད། ཇེལ་ན། ཨ་ནི་དེ་ཁོ་རང་དེ་སློབ་གྲྭ་ཅིག་ཝར་ཌེན་རེད། ཝར་ཌེན་མིན་ན། ཆོས་སྒྲོན་གོ། ཆོས་སྒྲོན་ཆུང་མ། ཆོས་སྒྲོན་ཆུང་མ་རེད། ཨ་ལེ་ལེ། ཅ་ལག་དེ་ནི་སྐྱེལ་རེད། ཨ་ལེ་ལེ། ད་དེ་ཁོ་རང་ཅ་ལག་ལེན་ག་སླེབས་ས་བཞག་དེ་པེག་ཏིག་ཏག་ཏག་ཡོད་རེད། གོ་ཐ་མར། ཡིན་ན་ཧ་མར་ཡ། ཡ་འདི་བེག་ཆུང་ཆུང་ཞིག་ཡོད་ད་ཤར། སྒྲུང་དར། ཡ་བའི། ཡ་བའི། ཨ་ནི་ཚེ་རིང་ཁྱེད་རང་ཡི་གེ་ཡག་པོ་ཚང་ལོ། ཡ་བའི། ནོར་ཡོད། མ་གཞི་གཅིག་ད་ཡག་པོ་རེད་རོ་སློབ་གྲྭ་བ་དེ། སྤོན་ཊ་ནས་བཏང་ཚོ་ད་གཞིས་ཆགས་ཡིན་ནི་ཤོ། སྡིག་གླིང་རང་རྩ་སྡིག་གླིང་རང་རྩ་འགྲོ་ཡ་རེད། ཡ། ཡ་རེ་ཌི། རེ་ཌི་རོ་ད། ད་རེད་ད་ཡ། ད་ད་ངས་ཁ་ལག་ཟ་འགྲོ་མ་རེད། ཁ་ལག་ཟ་ཟ་ཞིག་བཏང་དེ་སྤོན་ཊ་ཅིག་ག་རེ་ཟ་ང་ཡ་ཡག་པོ་འབྱོར་དེ་ཉི་མ་ང་གྲོགས་མོ་ཞིག་ཁྲིད་ས་ཡ་ནོ་འདི་ལ་འགྲོ་གོ་ར་མ་རེད། ད་ལོ་མང་པོ་ཅིག་འགྲོ་གི་འོ་འདི་ར་ཡ། ད་དེ་ཟ་ཁང་འདི་རེད་ཡ། ཧོ་ཊེལ་རོ་ཡལ་ཧིལ་ཊོན་འགྲོ་རེད་ཤག་ད་དེ་ད་དེ་ལ་ཡ་འདི་འདི་ལ་ཉི་མ་ང་དེ་ཁ་རོགས་པ་ཅིག་སླེབས་ཡ། དེ་ཁ་ལག་རོགས་ད་དེ་ཚོ་ཡག་པོ་རོགས་མཐོང་སོང་ཡ། ཡོ་ད་དེ་बार दे बार रेस्टोरेंट। बाहर अपना कुछ काम करनी है, रेस्टोरेंट में चलते हैं लेगा। ད་དེ་ད་ང་ཚོ་ཁ་ལག་ལས་ཟ། ཅི་ཀན་ཁ་ར་ཅི་ཀན་ཀ་རི། བ་ཊར་ནཱན་བྱས། ཨ་ནི་ད་ང་ཚོ་ད་ལྟ་ཁ་ལག་ལས་ལྷག་ཤག་བྱས། ཡོ་ད་ང་ཚོ་དེ་ཁ་ལག་ཟ་ཟ་ཡིན། You already know. ད་ག་ལེ་རེད། ད་ང་ཚོ་སྤོན་ཊ་ཅིག་ཌེམ་དེ་སླེབས་རེད། ཝའོ་ཡ། ཆུ་ཡུར་ཆུང་ཆུང་ཞིག་འགྲོ་འདུག་ཡ་ཡ་ཆུ་ཡུར་ཆུང་ཆུང་ཞིག་ན་གི་འདུག་ད་ར་བན། ཡ་སྙིང་རྗེ་མོ་དེ་ཡང་སིན་ནི་གནམ་གཤིས་དཔེ་ཚ་བོ་སྟོན་ཤོག་དེ། སི་ད། ཉི་མ་ཡི་ཏིས་ཤར། ཧི་མ་ཅལ། ཉི་མ་ཆུ་འདི་རུ་ཡོད་མ་རེད་ཡ། ཁ་སང་པ་རུ་ཇོ་ལ་ཆར་པ་འདུག་གོ། ཨོ། ང་ཚོ་འདི་ཁ་ར་ཨུ་དར་ཁ་ན་ཆར་པ་མང་པོ་རྒྱག་སོང་། ཆར་པ་རྒྱག་ཁ་ར་སྤྲིན་པ་འདི་ཚོ་པོ་ར་རེད་རོ་སི་སོ། Cloud burst. ཨོ། Cloud burst བྱས་སོང་། ཨོ། ཨ་ནི་ཆུ་འུ་ཚོ་ཁུ་ཚོ། ཉི་མ་ཡིན་ན་ཆུ་དེ་སི་མ་ཆུ་ཡོད། ཡོ་ཆེན་པོ་ཆགས་ཤོག་ནོ་ཌེམ་ཡོ་ཆེན་པོ་ཆགས་ཤོག་བ་པ་རེ། ཨེ་དེ་ན་དེམ་ན་ཀེ་ཁི་ཊོར་དེ་ཡོང་ཙམ། You already know. ཕ་ཆུ་ཆོ་ཞིག་བཏང་རོགས། རྣམ་པ་ཚོ་ཕ་ཆུ་ཆོ་སྟོན་རོགས། ཕ་ཆུ་ཆོ་ཕལ་ཆེར་ངས་རང་ཆུ་མང་པོ་ཡོད་གི་རེད་བསམ་འདུག་དེ་སྟེ་ད་ནི། དེ་ཆུ་བཀག་བྱས་རོགས། འདི་གཅིག་སྟེར། ཡ་ད་ད་ངེད་ལ་ཁྱེད་རང་ཚོ་ལའོ་ན་ཞི་ཡ་རྒྱབ་ལོགས་སྟོན་འོ་ལ་ན་ས་ད་རྒྱབ་ལོགས་ཆུ་ཡོད་འདྲ་རོགས་ཟེར་ཏེ། གཙང་པོ་འདི་ཚོ་དངོས་གནས་འོ་ར་ཡ་ཆུ་ཁྱིམ་དོ་དཔེ་འདུག་ཡ་ཆུ་པོ་ར་སྔོ་ཐིང་ངེ་འགྲོ་ཞོ། ཆུ་དང་གནམ་གཤིས་དངོས་གནས་འོ་སོ་ལེ་རེད་ཤག་ད་རེད་ཡ་ཞོ། ཨ་ནི་ད་ཆུ་ཡོད་འདྲ་རོ་མཐོང་ར་ཡ་གཞིས་ཆགས་དྲན་གྱི་འདུག་ཡ། ང་ཚོ་གཞིས་ཆགས་དོ་ལ་ཡིན་ན་ལམ་སང་འོ་ར་པི་ར་ཆོ་མེད་ཞོ། འོ་ཆུ་འདི་ན་དོ་ལ། ད་ངས་མང་པོ་འདུག་རང་བཞིན་རྒྱལ་མི་འདུག་ལས་བྱ་ཀན་ཊོལ་ལས་བྱ། ཨ་འདྲ་ཁྱེད་རང་ཚོ་དེ་ཁ་ལ་གར་ཌེན་ཅིག་ཡོད་རོ། གར་ཌེན་ཅིག་ཡོད་རེད། འོ་དེ་ངས་གར་ཌེན་སྟོན་འོ་ད་ལྟ། ཕལ་ཆེར་ལོག་བན་ཆི་མེ་ན་རེད་ད། བན་ཆི་མེ་ན་ང་ཚོ་གར་ཌེན་དེར་འགྲོ། གར་ཌེན་དེ་ག་འདྲ་འདྲ་སྟོན་འོ། ད་འདི་འདིར་སྤོན་ཊ། སྤོན་ཊ་ཌེམ། གི་ཌེམ། ཡ། Yes. ལམ་ཁ་ནས་སྤོན་ཊ་འགྲོ་ད། ཁ་རེ་ལྡེ་ར་ལྡུན་ནས་སྤོན་ཊ་ཊ་རེ་ཝལ་བྱེད་ན་ལམ་ཁ་དེ་ནས་འགྲོ་ན་སྐྱིད་པོ་རེད། ད་མིན་ས་ཁ་ལོར་ཏེ་རི་ལེག་སི་བྱེད་ས་འགྲོ་ད་དེ་ཚོ་དཔེ་ཡག་པོ་རེད། ཡ་ནི་ཁྱོད་སྟོན་རེ་ཆོག་མ་རེད། ཡ་ད་ང་ཚོ་དེ་བཀག་ཝ་ད་ག་ར་རེད། ཅི་སུན། ད་ནང་ལོགས་ག་རེ་བར་དུ་མ་ཤེས། ད་འདི་ལྟ་བྱས་རེད། ད་ང་ཚོ་དེ་སླེབས་ས་རེད། ཕར་ཕྱོགས་དེ་གི་གར་ཌེན་དེ་སླེབས་ས་རེད་ཡ། ང་ཚོ་གར་ཌེན་སླེབས། ད་འདི་ནང་ག་ཚོད་ཞིག་ལྟ་འོ་ཡ། མ་གཞི་ང་འདི་ནང་འགྲོ་མྱོང་མེད་ཞེ་དྲག་ཞེ་དྲག་ཡ། འདི་ནང་འགྲོ། དེ་ཀེ་མལ་འདུག་སྟེ། དོ། རྔ་མོང་ཅིག་འགྲོ་དེ་ཤི་ཕ་གི། སེ་གི་ཨེན་ཊི་རོ་ཁ་ཁུ་སུམ་འདུག་ཡ། ཡ་ཨེན་ཊི་རོ་ཡོད་ཤི་དེ་སྒང་སྒང་ལ་ང་འགྲོ་སན་བན་འདུག་ཤི་ཡ། ཞོན་པ་སྒང་ཤི་ན་འདུག་ཀིམ་ཏོ་འདུག་ཡ། དེ་ཀ་ཤ་དོ། ཨ་བན་འདུག་ཤི་ཡ། ཨ་ནི་དེ་ལ་དམིགས་བསལ་ག་གེ་ཤི་མི་འདུག་ཡ། བ་སི་དེ་ལ་དེ་སོ་ང་ཤི་འདུག་ཡ་ས་ཨ་འགྲོ་འདུག་ཡ། འོ་དེ་མེ་གི་པོ་ཡིན་འགྲོ་ད་ཨེན་ཊི་ཇུས་འགྲོ་བཏུང་ཆ་འགྲོ་བཏུང་ཤི་འདེར་ཤི་ར། ཉེ་ཊུ་རི་སི་ཊི་ལི་འདུག་ཡ། ཆོད་ནི་མི་འདུག་རེད། འོ་ནི་ལ་འདི་སྔོན་མ་ཡིན་ན་ང་དེ་ལ་ཨོ་ཟོས་བསམ་སོ་ཡ། གྲུ་གཟིངས་བཏང་ས་རོ་ད་ཨེ་འདྲ་རོ་ཡོད་རེད་ཡ་སྔོན་མ་ཡིན་ན། ད་ད་ཧ་ཅི་ག་རོ་ཟོས་ན། ཧ་མ་ནི་ན་ཀེ་མལ་ཀེ་མལ་མི་འདི་ལ་སྐད་ཆ་དྲི་བ་རོ་ཡ། ཡ། ད་ང་ཚོ་ག་འགྲོ་རེད། ཀེ་མལ། ཡ། ད་ཀེ་མལ་འདི་ལ་ཅིག་ལྟ་ག་འགྲོ་ལེ་ཤ། ད་འདི་འདི་རེད་སྤོན་ཊ་ཅིག་ཌེམ་ཅིག་སུམ་མདོ་འདི་རེད་ར། སྤོན་ཊ་ཌེམ་སུམ་མདོ་རེད། ད་འདི་ལ། ད་ཁོང་ཚོ་འདི་རུ་བསྡད་ས་སྒང་ལ་སྒང་ལ་ཡོད་འདི་པུ་ར་འདིར་ག་རེ་མི་བསྡད་ས་ཡོད་ལའིཕ་གཱཌ་ཡ། རེད། ལའིཕ་གཱཌ་བསྡད་ས་རེད་རོ། ཆུ་ནི་རྒྱལ་ཡ་མི་འདུག་ར་ད་ལའིཕ་གཱཌ་དེར་ཁ་ཕྱོགས་རེད་ར། མི་མང་པོ་རུ་སླེབས་ཤག་ད་ག་རེ་རུ་སླེབས་ཤག་ད་ཀོ་རོ་སི་བྱས་ལ་ཡང་། You already know. ད་དེར་གཅིག་འདུག་ཡ། ཞོན་འོང་བསམ་ད་ར་ཡ། ཡང་བུ་མོ་གཉིས་ཞོན་ས་སོང་ལོ། ཡ་ཁ་ཚ། རྡོ་ཞིག་རི་གཅིག་རེད་འདུག་ལེ། གང་ཅིག་འགྲོ་བསམ་ད་ར། ཀེ་མལ་འདི་ཡུན་ལན་མང་པོ་འདུག་ད་ལྟ་ད་རང་འོ་ར་རྒྱ་གར་མང་པོ་དཔེ་འདུག་ཡ། པུ་རོ་དེ་དེ་ཤི་དེ། ཨོ་ཁེ། དེ་དོ་དེ། ཀའུན་ཊར། བ་སྔ་མོ་ནི་བ་འགྲོ་དེ། ཀེ་མལ་གང་འགྲོ་བསམ་ས་ཀེ་མལ་ལན་ཡོད་མང་པོ་འདུག་ར་ད་ཤ་ཤི་ད་ར། ད་རེ་ཀེ་མལ་སེ་ད་དང་ལེ། Next time, next time. གཞན་པ་ཡོད་ཀྱི་ཡོད་དེ་ཡ། ད་མཐོན་པོ་ཡོད་དུ་ཀྱི་རིང་པོ་ཡོད་དུ་རོ་ཀེ་མལ་རོ། ཨོ་མ་ཧའི་ཧའི་ཡོད་དུ་ཀྱི། ང་ད་ལྟ་བ་ད་ཨེ་འདྲའི་འགྲམ་གྱི་མཐོང་མ་ཡོད་ར་ཁྱེད་མཐོང་ཡ་ད་ཡོད་མང་པོ་མཐོང་ཡོད་ར་འགྲམ་འདི་ད་མཐོང་མ་ཡོད། ཡོད་རིང་པོ་དུ་ཀྱི། ཨོ་ནོ་ར། མིས་ལས་སོང་ཨོ་ནོ་ར་ཀེ་མལ་གང་ཀེ་མལ་ཞོན་ཞིག་ལས་ཤོག་ཡ་ད་ངས་ཟེར་ན་ཡ་གཅིག་ན་བ་དོ་ཅི་ལ་ག་ཏེན་དོ་ཡོད་རེད་བསམ་གི་འདུག་ར་ཡ། ཀྲོག་སི་ཁོ་རང་ལ་ནི་ད་ཡོད་མ་རེད་ལ་ས་ཡིན་ན་ལྟ་འོ་ར་ག་བ་ཡོད་ན་བ་ལ་རང་ཚོར་སྟོན་འོ་ར་ཡ། ད་འདི་ལ་སིན་སམ་དེ་ཅི་ལ་ནི་མེད་བསམ་ཧེ་ཅི། ང་སྔོན་མ་ཧ་ཤ་མ་སོང་ང་ཨི་མེ་ཇིན་ག་ཅི་ཞིག་ཤོག་ཟེར། དེར་འགྲོ་ཆེན་པོ་འགྲོ་ཡོད་འདྲི་རོ་ཆེ་ར་འདི་ལ་བོར་འདྲ་སྐྱོ། ང་རང་ད་ལོ་མང་པོ་ཞིག་སླེབས་ཀྱི་ཧུང་སུམ། ང་ཡོད་བསམ་ཞིག་རོ། ཡིན་ན་ཅིག་ལྟ་འོ་ར་ཡ། ཡ། Let's see. ཨ་ནི་ཡོ་ག་ཆ་སེ་རྣམ་པ་ཚོ་རང་ཚོར་མཐུན་གྱི་ལེན་ཆུ་རོ། རེད། You already know. You already lose myself. ཨོ། ཡ་ད་ངས་ལ་ངས་ལབ་པ་ན་ཤི་འདི་སྒང་དེ་ལ། འདི་གར་ཌེན་ཅིག་ཡོད་ལབ་སོ་དེ་གར་ཌེན་འདི་རེད། ཨོ་གར་ཌེན་ནི་མིང་ག་རེ་ཤ། ཅིག་རི་སོར་ཊི་ག་རི་སོར་ཊི་དེ་འགྲོ་རེ་ཤ་འདི་ཡོ། རི་སོར་ཊི་དེ་འགྲོ་རེ་འདི་འགྲམ་དེ་དེ་བོར་ཌིང་དེ་པོ་ར་འདུག Yes. འདི་ཁྱིམ་དུ་འོ་འདུག་ལེ། ད་ད་ད། Let's see. ལ་སོ་འདུག་འདུག་འདུག་ལེ། ཨོ། ད་དེ་ད་ང་ཚོ་བོར་ཌིང་གི་བོར་ཌིང་འགྲོ་རེ་ཌི་ཡིན་ཡོ། འདི་ལའིཕ་གཱཌ་འགྲོ་ཤེས་ལ་ས་སེབ་ཊི་བྱེད་དུ་ཡོ། ཡ། ཊོག་སིག་ནིན་ཇ། ད་ཡང་བོར་བཏང་འགྲོ་བར་ད་དཀོན་མཆོག་གསུམ། རེད། ཧི་མ་ཅལ། དེ་ལ་དེ་ལ་ས་ཆ་ཁྱིམ་ཐོག་ཧོ་དུ་ཡ་ད་ངེད་ཕ་གར་ཌེན་ཆུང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 ་པོ་དུ་མི་འདུག་ཨོ། ད་དེ་ལ་དེ་ཞིག་ད་སུ་སུ་ཁ་རེ་སྦག་པ་དང་སྦག་པ་དང་ནི་བོར་ཌིང་འགྲོ་ད་འདི་ནང་ལོགས་ལ་ད་འདི་ཨེ་ཌི་ཝེན་ཅར་འགྲོ་འདི་ཡ་སར་ཡོ། ཆུ་ཚོད་ཆུ་ཚོད་ཡིན་ན། དུས་ཚོད་ཡིན་ན་ཡོ་ང་ཚོ་ཚང་མ་སྟོན་འོ་ལོ་ཡོ། རང་ཚོ་ལ། ཨ་ནི་འདི་ཕྱི་རེ་ང་ལ་ཏེས་ཞིག་འདི་པིན་ན་མ་ཞིག་གོ། ཨོ། ཨོ། འདི་སི་ཊེབ་འདི། འདི་སི་ཊེབ་འདི་མིན་ན་ཀམ་ལིབ་ཆགས་འོ་མ་རེད་ལེ་ད། ཉམས་པ་རུ། བི་ཌིའོ་རེད། པར་གི་པར། བོར་ཀི་མ་བཏང་གི་མེད་ངོ་ཚང་མ་གཏོང་བསྡད་ཡོད། ཡ་གར་མཉམ་པོ་མཉམ་པོ། ང་ཚོ་ཡང་ཡོད་མ་རེད་ཡིན་ཤག་ང་ཚོ་མི་ཉམ་ཆུང་རོ། ཨོ། ཕ་མ་ཤ་མ་ཡོད་མ་རེད་ད་ཡོད་ཆོག་མཐོང་མཐོང་དུ་ཁྲབ་ཚོགས་མཐོང་གི་རེད། ཡིན་ན་དངོས་གནས་ཡོད་མ་རེད། རེད་རེད། Don't judge the book by its cover. Yes. སོ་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 དེ་ར། Never judge the face. ཨོ། Never judge the people by its look. Yes. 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 Yes, yes, ཡོད་རོ། It's a dark and getting dark and dark. ཝ་ཨིན་ཇི་འདི། ཡོད་ར་ཡ། འདི་གནམ་གཤིས་དེ་ག་རེ་བྱ་འོ་ཟ་གི་ཊར་འགྲོ་ཞིག་ཁྱི་ར་ཡ་ཤེས་འགྲོ་ད། རེད་སྙན་པོ། གི་ཊར་ཁོབ་ཏོ་ཞིག་དང་ན་མ་ཤི་དུས་ཚོད་ཁྱོད་ཀྱི་མི་དེ། उपहार में मुझको पहाड़ियाँ बीमार हैं। डूबे डूबे ना रो यहाँ पे ऊंचे ऊंचे काम। सोबाली सोबाली नारा यहाँ पे भांगे भांगे। हल्का सा तेरे नाम ये हवाएं करे शन शन उपहार में मुझको पहाड़ी। ཏང་ཚོ་བོ་ཌིང་བཏང་ཚར་ཡིན་ར། བོ་ཌིང་མགྱོགས་མགྱོགས་བཏང་ཡིན་ག་ཅི་ར་ད་ར། ཆོ་ག་རྒྱ་ར་རྒྱ་ར་ཞིག་གནམ་གཤིས་དང་གནམ་གཤིས་པོ་ར་འདི་ས་ས་འོ་ད། ཨ་ནི། ཆོ་ག་རྒྱ་ར་རྒྱ་ར་ཞིག་ཨ་ནི་འོ་ཅི་ནི་ས་ཆ་དེ་ད་ཁྱེད་རང་ཚོ་མགྱོགས་མགྱོགས་སྟོན་ཅིག་དེ་ང་ཚོ་བོ་ཌིང་སྐར་མ་15ལྷག་ཕྱིན་མེད་ཡོད། ཨ་ནི་འོ་ཅི་མགྱོགས་མགྱོགས་ད་རང་ཚོར་ས་ཆ་སྟོན་འོ་ར་ཧ་རི་ག་ཚོ། རང་ལ་རུམ་ལ་ས་རུ་དེ་ལ་དེ་དེ་ཡ་ཀོ་ར་དེ་རེ་སོར་ཊི་ཡ། རུམ་ལ་ས་སུམ་ཏོ་ཞུ་ཏོ། རྒྱ་ས་སྟོན། འདི་ལ་ཨོ་ཕིས་ཁྲུ་དུ་ཙམ། ཐབ་ཚང་ཁྲུ་དུ་ཀི་ཅིན་དུ་ཀེན་ཊིན་ཡིན་དུ། དེ་ད་པིག་ནིག་བཏང་ག་རུ་ལས་ལ་ཡ་པེ་ཀིའུ་དུ་ཡ། ཡ་གནམ་གཤིས་ཡག་པོ་དཔེ་སྟོན། ད་ད་ཆ་ད་ད་མ་ཤ་དུ་དང་ཅིག་ཤ་ཆ་བ་རྒྱ་ཤ་ཤ་ན་ཚོ་བི་ཌི་ཡོ་རུ་བཟོ་ཡ་ར་ཡིན་མ་ར། ཨ་ནི་རྣམ་པ་ཚོ་དགོངས་འགལ་མེད་ཞུ་རྒྱུ། आप लोगों को दुआ की वजह से कुछ करो ले जा। ད་ལྟ་བར་དུ་རྣམ་པ་ཚོ་ཁྱེད་རང་ཚོ་ཡི་ད་རྒྱབ་སྐྱོར་ཡག་པོ་བྱེད་ནི་ཡ་ངའི་བི་ཌི་ཡོ་ད་ད་འདི་ཚོ་ལ་དཔེ་ཡག་པོ་ཆགས་སོང་ཨ་ནི་ཡང་སྐྱོ་སྒོ་ནས་རྒྱབ་སྐྱོར་བྱེད་རོགས་བྱེད། Yes. Yeah, that's point. Yes, view point. དེ་ནས་འདིར་གང་དུ་ཝོཆ་ཊ་ཝར་རེད་ཤག Yeah. འདི་འདི་གཅིག་ལྟ་ཡོད་གའུ་བསྡད་ས་རོ་ཡ། གའུ་གཉིས་བསྡད་བསྡད་བཞིན་ད་ཉིན་བྱེད། ཤོ་མེ་གི་འདི་ཞིག་སྙེ་ཙག་ཟེར། དགོན་དང་དགོན་དང་། རོ། ཉིན་བྱེད་མ་འགྲོ། སོ་སོས་བསམ་ཤེས་བྱེད་ཡར་ད་ཁོ་རང་ཉིན་བྱེད། དུས་ཚོད་ཀྱི་མདོག་འོ་དཔེ་བསྡད་ཤི་ཡ། ཡེ་འདི་ཚོ་ཆི་ཟེར། ཁྱེད་མར་ད། ཨེག་སི་ཌེན་ཊི་རེད་ད། རེད་ཚོ། མི་རང་འདི་ཡོད་ཤག यार बीच में कबाब का हट्टी कहाँ से आ गया ले? འཛམ་གླིང་ནང་སྡིག་པ་ཆེ་ཤོས་དེ་ག་རེ་གོ་ཀ་པལ་གཉིས་རོ་མན་སི་དང་ཤི་རབ་རྗེས་དང་། འདི་སྡིག་ཅན་རེད་ད་མི་ཡོང་ན། Yes, དེ་ད་ནི་གེ་སི་ཧའུ་སི། སྙིང་རྗེ་མོ་ཆུ། ཆ་ཡོད་སྟེ། Wow. ད་གི་ལ་ལ་ཞིག་ད་ཆ་རྒྱ་སོ། ད་ཁ་སང་ནང་ང་འདྲ་རོ་སྤྲོ་བ་ནོ་ཡོ། Yes. ཨ་ནི་ད་རྣམ་པ་ཚོ་བི་ཌི་ཡོ་ད་རང་མཚམས་བྱས་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཁྱེད་རང་ཚོ་ག་ཚོད་ངེད་ཀྱི་བི་ཌི་ཡོ་འདི་ཚོ་ད་ལྟ་བར་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ད་ལྟའི་གི་ཁྱེད་རང་ཚོ་རྒྱབ་སྐྱོར་མ་འོངས་པ་གི་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་འདི་དང་འདི་འདྲ་བའི་ད་བརྙན་ཐུང་གང་མང་མང་གང་ཡག་ཡག་ད་འདི་ལས་ཡག་ག་ང་ད་བི་ཌི་ཡོ་སྟོན་གྱི་ཐབས་ཤེས་གཏང་གི་ཡོད། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། ལགས་མ་ལོ་ཚང་མ་ལོ་stay safe. Okay.